དམ་ཆོས་རྫོགས་པ་ཆེན་པོ་ལ་རང་དབང་འབྱོར་བའི་སློབ་དཔོན་ཆེན་པོ་དགའ་རབ་རྡོ་རྗེ་ལ། བདག་བློ་ལྡན་མཆོག་སྲེད་ཀྱིས། ལུས་ངག་ཡིད་གསུམ་གྱི་སྒོ་ནས་ན་མོ། ཀྱེ། བདག་ལ་བཀའ་རྫོགས་པ་ཆེན་པོའི་ཆོས་རྣམས་སྩལ་དུ་གསོལ། ཆོས་ཉིད་རང་རིག་པའི་ཡེ་ཤེས་མངོན་སུམ་དུ་བསྟན་པར་མཛད་དུ་གསོལ། ཉམ་ཆུང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་དུ་འགྱུར་བར། ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། དེས་ཆོག། ཨོ་རྒྱན་གྱི་སློབ་དཔོན་ཆེན་པོ་བློ་ལྡན་མཆོག་སྲེད་ཁྱོད་ནི། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི། མཁྱེན་བརྩེ་ནུས་གསུམ་གྱི་ཕུང་པོ་ཐམས་ཅད་གཅིག་ཏུ་འདུས་པའི་རང་བཞིན་ཡིན་པས། དེ་ལྟ་བུའི་ཚིག་དང་དོན་གྱི་ཆོས་ལ་ལྟོས་དགོས་པ་མ་ཡིན་ཀྱང་། ཕྱི་རབས་ཀྱི་གདུལ་བྱ་རྣམས་ཀྱི་དོན་དུ་དགེ་བའི་བཤེས་གཉེན་བསྟེན་པའི་ཚུལ་མཛད་པ་ནི་ཤིན་ཏུ་ནས་ཀྱང་ལེགས་ཏེ། དེ་ཡང་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་སྒྲུབ་ནུས་པའི་གདམས་ངག་རྫོགས་པ་ཆེན་པོ་གདོད་མའི་མགོན་པོ་ཆོས་སྐུ་ཀུན་ཏུ་བཟང་པོས་ལོངས་སྐུ་རྡོ་རྗེ་སེམས་དཔའ་ལ་གནང་། ལོངས་སྐུ་རྡོ་རྗེ་སེམས་དཔས་ཀྱང་བདག་སྤྲུལ་པའི་སྐུ་དགའ་རབ་རྡོ་རྗེ་ལ། རྫོགས་པ་ཆེན་པོའི་རྒྱུད་འབུམ་ཕྲག་64་མ་ལུས་པ་ཐམས་ཅད་དགོངས་པ་གཏད་པ་ཙམ་གྱིས་འཕོ་བ་ཡིན། བདག་གིས་ཀྱང་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་བློ་ལྡན་མཆོག་སྲེད་ཁྱོད་ལ། རྫོགས་པ་ཆེན་པོ་སེམས་ཀློང་མན་ངག་གི་སྡེ་ཐམས་ཅད་དགོངས་པ་གཏད་པ་ཙམ་གྱིས། རིག་པ་སྤྱི་བླུགས་ཀྱི་ཚུལ་དུ་འཕོ་བ་ཡིན། ཨོ། ཁྱོད་ནི་གདོད་མའི་རང་བྱུང་སངས་རྒྱས་ཏེ། སྣང་ཙམ་དུ་ནི་ཆོས་རྣམས་བདག་གིས་བསྟན། རྫོགས་ཆེན་སྙིང་ཐིག་རྒྱུད་ནི་17་དང་། སྔགས་སྲུང་ནག་མོའི་རྒྱུད་དང་18་དང་། རྒོལ་བ་གཅོད་པ་གླང་པོ་སུན་འབྱིན་རྒྱུད། རྒྱལ་པོ་ལྟ་བ་ལ་བཟླའི་རྒྱུད་དང་ནི། བྲམ་ཟེ་ཐེག་པ་ཤན་འབྱེད་རྒྱུད་ཅེས་སོགས། ལོངས་སྐུ་བལ་པོ་21000་དང་། སེམས་ཉིད་ཆོས་སྐུར་ངོ་སྤྲོད་ངས་བསྟན་ཏོ།